སྐུ་ཁམས་བཟང་། ང་ནི་སྒྲོལ་མ་ཡིན། ད་དེ་ཤ་པ་རུ་ཏ་ཞིང་ཕི་ཁེ་ཞིག་བརྒྱབ་རེད། དེ་བརྒྱབ་པའི་བརྒྱུད་རིམ་ནང་ལ་ང་རང་ཤོར་བྱས། ཁྲང་ཧྥར་ཆ་བཞག་ན་ད་དེའི་གོང་དེ་སྐྲ་བྲེག་ཡ་བྱས་པ་རེད། མང་པོ་ཅིག་གིས་སྐྲ་བྲེག་མ་རེད། ད་སོ་སོས་མི་དཀའ་ངལ་ཡོད་མགྱོགས་ཀྱི་ཁྱིམ་ཚང་ཅིག་ལ་ཡང་རོགས་པ་བྱས་ན་འགྲིག་གི་ཡིན་ས། ད་ནང་བཞིན་ཡང་དེའི་གཞུག་གུ་དེ་ཡང་ཁ་ཅིག་གིས་ག་རེ་ལབ་དགོས་རེད་ད། སོ་སོ་ཁེ་ཕན་ཡིན་ན་མིན་ན་ང་ཡང་ཧ་གོ་མ་སོང་། ཡིན་ནའི་ལས་ད་སྐྲ་བྲེག་མི་འདུག་གཅིག་བྱས་མི་འདུག་གཉིས་བྱས་མི་འདུག་ལབ་མཁན་ཕྱོགས་གཏོགས་རེད་ཤག་ད་ནང་བཞིན་ང་རང་སོ་སོ་ལས་ཀ་འདི་གང་འགྲོ་དགོས་དུས་ཙམ་པ་གཙོ་བོ་དེ་ཁོག་སྐྱེར་བ་རེད་མ་རེད། མི་གང་གའི་སྐད་ཆ་དྲུག་བྱས་ཨ་ནི་སོ་སོ་བསམ་སྟངས་དེ་བཏང་བཏང་ཚོ་ཡ་མི་འདུག་དེ་དང་ཅི་བྱས་ཨ་ནི་དོན་དག་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཁྲང་ཧྥ་གི་གནད་དོན་དེར་ཆ་བཞག་ན་ནད་པ་ཡིན་ནའི་རེད། དཀའ་ངལ་ཡོད་མགྱོགས་ཡིན་ནའི་རེད། ཁྱིམ་ཚང་ག་འདྲས་ཅིག་ཡིན་ན་ཁྱིམ་ཚང་གཅིག་ལ་རོགས་པ་བྱེད་ཡ་བྱས་པ་ཡིན། ཨ་ནི་དེ་ཁྱིམ་ཚང་དེ་ག་འདྲས་གདམ་དགོས་མེད། ཨ་ནི་ང་དེའི་ཉིན་མོ་དེ་ཏ་ཞིང་ཕི་ཁེ་བརྒྱབ་པའི་ཉིན་མོ་དེ་ལ་ཡང་ང་རང་ལ་རྒྱབ་སྐྱོར་གནང་མཁན་གྱི་དྲ་གྲོགས་རྣམ་པ་ལྷན་རྒྱས། ཨ་ནི་བྱས་ཙང་དུང་དགོང་དག་ལིང་ཀྲི་ཀྲོ་མ་666གི་ཀྲང་ཧའོ་ནང་ཕེབས་པ་དགའ་བསུ་ཞུ་གི་ཡིན། ཨ་ནི་དེ་བྱས་ཙང་ང་ཚོ་གང་ག་གྲོས་བསྡུར་བྱས་བྱས། ད་ང་སྐྱེས་ས་འཚར་ས་དེ་ལིང་ཀྲི་རེད། ངས་ལིང་ཀྲི་ལ་བརྒྱབ་སོང་ན་ཡང་ཁྱེད་རང་ཚོ་གི་དྲང་པོ་མི་འདུག་ལབ་ཀྱི་རེད་བ། བྱས་ཙང་ང་རའི་སོ་སོའི་ས་གནས་དེ་བཞག་བྱས་ཨ་ནི་ས་ཆ་གཞན་དག་ལ་ཅིག་བརྒྱབ་དགོས་བསམ་བྱུང་། ཨ་ནི་ཁྱེད་རང་ཚོ་གི་ས་ཆ་དེ་ག་པར་བརྒྱབ་ན་དྲག་གི་ཡོད་འགྲོ། དུང་དགོང་དག་ལིང་ཀྲི་ཀྲོ་མ་666ཀྲང་ཧའོ་ནང་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ཤ་ཧྥང་ཨ་དེ་རྒྱབ་ཞུ་ཡིན། ཚང་མ་ཕེབས་པ་དགའ་བསུ་ཞུ་གི་ཡིན། བཀའ་དྲིན་ཆེ། ད་ནང་བཞིན་ད་ཁ་ཅིག་གིས་ཡ་ག་རེ་ལབ་དགོས་རེད་ད། ཁྲི་བརྒྱད་རྒྱབ་ཞུ། ཁྲི་བཅུ་རྒྱབ་ཞུ། ཁྲི་ལྔ་རྒྱབ་ཞུ་ལབ་མཁན་བིང་ལོང་ལའང་ཕྱོགས་གཏོགས་མཐོང་བྱུང་། ཡིན་ནའི་ལས་ད་ཁ་གདངས་སུ་འདུག་བསམ་ཆེན་པོ་མ་བཏང་རོགས་ཞེས། ག་རེ་རེད་ཟེར་ན། ང་ཡི་ཡང་འགྲོ་སུ་འདུག་བསམ་འདྲེ་རྩེར་ཆོག་ཆོག་དང་སྒམ་ཆོག་ཆོག་མི་འདྲེ་མིན། ད་རྒྱ་སྐད་ཐོག་ནས་བཤད་ན་也不是吃素的། དངོས་གནས་ང་རའི་གཟུགས་པོ་གོམ་ཁོ་སུ་ཐུག་ལ་ཡ་ག་འདྲས་བྱས་ནས་སོ་སོའི་ནོར་བའི་སྒང་ལ་གནས་ཚུལ་ཞིག་ཐུག་ན་གཟུགས་པོ་གོམ་གི་ཡོད། ཡིན་ནའི་ཚད་གཞི་ལས་བརྒལ་ཆེ་དྲགས་ན་ཡང་མི་ས་དང་འུ་ཐུག་པའི་དུས་ཤར་གི་རེད། རེད་མ་རེད། བྱས་ཙང་ཁྲང་ཧྥ་ཕར་ཕུད་པའི་ཨ་ནི་དོན་དག་གཞན་དག་ཐོག་ནས་ཁྱེད་རང་ཚོ་ཁ་ཅིག་སྣང་བ་མ་འགྲོ་བ་ཐོར་དང་མིག་ནང་ལ་མ་ཤོང་བ་སོགས་རེ་ཡོད་ན། ཨ་ནི་མོ་ཁྱོ་ག་ཡིན་ནའི་རེད། ཕོ་ཁྱོ་ག་ཡིན་ནའི་རེད། མདུན་ལས་ཀྱི་སྐད་ཆ་དེ་བཤད་རོགས་བྱེད། ཁྱེད་རང་གི་སྐད་ཆ་དེ་བདེན་པ་ཡིན་མིན་དེ་ནས་ར་འཕྲོད་རེད། གཞན་མིན་འདུག་ཨ་ནི་ཁ་གདངས་ཚད་བློ་ཁོག་སྐད་ཆ་འདྲ་མ་ལབ་རོགས་བྱེད། བྱས་ཙང་ཁྱེད་རང་ལ་ཕན་ཐོགས་མེད་བྱེད་ལ། སྡུག་བསྔལ་ནི་སྐད་ཆ་དེ་ཚོ་ངའི་ལག་པ་སླེབས་སོང་ན་ཡང་དཔང་རྟགས་མེད་བྱེད། སོ་སོ་བཙིར་ཡག་ཡིན་གྱི་ཉེན་ཁ་ཤུགས་ཆེན་པོ་ཡོད་རེད། རེད་མ་རེད། བྱས་ཙང་ད་ལྟ་ག་རེ་རེད་ཟེར་ན་法治社会རེད་བ། གང་བྱུང་མང་བྱུང་ཁ་ནས་བཤད་སྲིད་འདུག་བསམ། ད་有时候འགྲོ་གི་རེད། ད་ཡང་有时候ཡང་རླུང་དུ་འགྱུར་འགྲོ་ཡོད་འགྲོ་མེད་འགྲོ་ཧ་གོ་མ་རེད། ད་རེད་མ་རེད། བྱས་ཙང་མི་ས་དེ་ཚད་ཤོར་བ་ཏག་ཏག་དང་ཏིག་ཏིག་ཅིག་ཡིན་ན་འགྲིག་གི་རེད། བྱས་ཙང་མཚམས་བཞག་ད་གི་རེད་ད། ད་ག་ཡིན། བྱས་ཙང་དུ་དགོང་དག་ང་ཚོ་ཞལ་འདེབས་དེ་ད་རིང་གི་ཞལ་འདེབས་དེ་ཆུང་ཆུང་མིན་ཙང་ཅ་ཆས་ཡོད་ཙང་ག་པར་རྒྱབ་དགོས་མེད་ཚང་མ་ངའི་直播ནང་ཕེབས་རོགས་གྱིས། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། དེ་འདྲ་བྱས་ཡིན། སྐུ་ཁམས་བཟང་། ང་ནི་སྒྲོལ་མ་ཡིན། ད།